ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཟ་ཁང་གསར་པ་ཅིག་ཡོད་རེད་ལ་ཟེར། ད་བ་ཊན་ནས་མི་འདུག་ཟ་ཁང་གསར་པ་ཅིག་སྤོས་རེད་ལ་ཤེད་ལེ་ལ་ར། ཨ་ནི་ཁ་སང་ད་ཟ་ཁང་གཞན་པ་ར་སུ་ཤི་རང་སི་པེ་ཤལ་ཅིག་འདུག་ར། ད་ད་ལྟ་འདི་ལ་ང་ཚོ་བོད་པ་ཟ་ཁང་ཡང་གཞན་པ་ཅིག་ལ་འགྲོ་ཡ་ཡིན། ད་ནམ་ཆ་རྒྱུན་དུ་ང་བོད་པ་ཟ་ཁང་རང་ཁྱབ་བསྒྲགས་མང་ང་ཞིག་ཡོད། ག་ཅིག་ལབ་ན་ང་རང་ཚོ་ཕར་ཚུར་བོད་རིགས་སྤུན་ཟླ་གཅིག་གིས་གཅིག་ལ་སཔོར་ཊི་བྱེད་ཡ་ཆེད་དུ་ར། བོད་རིགས་སྤུན་ཟླ་རང་ག་ཅིག་ཁྱབ་བསྒྲགས་མང་ང་བྱེད་ཀྱི་ཡོད་ཨ། ད་འགྲོ་ཡ་འདི་ར། ཨ་ནི་དེ་རིང་ཁྱོད་རང་ཚོ་ངའི་ཟ་ཁང་འདི་སྟོན་དགོས་ར། ཨ་ནི་སོག་ཏི་ག་བ་ཐོན་དགོས་འདུག་ངས་ཁྱོད་རང་ཚོ་ལབ་བ། ལིབ་ལ། ཡང་གཅིག་པུ་འགྲོ་གི་རེད་ལེ། སྨྱོན་པ་རེད་ལེ། ཨོ་ཁེ། ཡ་ཡ། སྟོན་གི་སྟོན་བྱེད་དགོས། ཡ་ད་དེ། དེ་ཤེད་ལེ་ལ་སླེབས་པ་ད་དེ་ལ་པོ་སི་ཅིག་ཡོད། ལ་པོ་སི་གི་འགྲམ་ཁོ་རང་འདུག་དེ། ཁ་བ་ཅན་རེད་ཤག་ཁ་བ་ཅན་ཊི་པ་ཏང་ལ་བྲིས་འདུག་ཨོ་ཁེ། ད་ལྟ་བ་ཁ་ལག་ག་འདྲ་འདྲ་བོ་ཅིག་འདུག་ར། ཁ་བ་ཅན་རེད། མ་ཅི་ལ་དེ་ཧོལ་དེ་ཞིག་གི། མ་ཁྱེད་ཚོ་ཆུང་འགྲོ་ཆུང་འགྲོ་ཆུང་འགྲོ་འགྲོ། ཏྲིན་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 ཏྲིན། ད་དེ་ནང་ཁྱེད་ཚོ་སླེབས་ཆེ་མ་ད། ཊོའི་ལེཊ་དེ་དོ། ད་དེ་མོག་མོག་ཨེ་ཁོ་ར་རང་ཟོས་འདུག་དེ། དེ་ད་དེ་ཟོས་རེད་ཤག་དེ་མ་བྱན་ཕོ་གསར་སྟག་འགྲོ་ཅི་འདུག་ཁོ་རང་རང་རེད་ཤག་མེན་མ་བྱན་ལབ་ན་སྦྱིན་བདག་ལབ་ན་རེད། སྦྱིན་བདག་དང་མ་བྱན་ཁོ་རང་རང་རེད་ཤག་འདི་ལ་ཅུ་ཅུ་གསུམ་ལས་སོགས་ཁོ་ཚོ་ཡ་ཅི་མོག་མོག་ཚོས་སུ་ཡོད། ད་ངེད་ཀྱི་འདི་ཡ་བཏང་ཡ་ཡིན། ཨ་ལེ་སྙིང་རྗེ། བོད་པ་དེ་ཚོ་ད་གཅིག་གིས་གཅིག་སཔོར་ཊི་བྱས་ར། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ར། ཨ་ནི་འོ་འོ་དེ་ལ་སོང་ཙང་། ད་ད་ལྟ་བར་དུ་ང་ཚོ་བོད་རིགས་སྤུན་ཟླ་གི་སཔོར་ཊི་བྱས་སོང་ར། དངོས་གནས་དྲང་གནས་ད་ད་ལྟ་བར་དུ་གནས་ཐུབ་པ་དང་ཡང་ཐང་ཆད་ཀྱི་ཚོང་འགྲོ་ཡ་རོ་ད། ཚང་མ་ཨ་ནི་ཚང་མ་གི་སཔོར་ཊི་བྱས་སོང་། ཨ་ནི་དེ་སཔོར་ཊི་བྱེད་མཁན་ཚང་མ་ལ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། རེད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས། ང་ཚོ་ཚང་མ་ཤུགས་རྒྱབ། རེད། ཉེ་འགྲམ་རེད་དོ། ཐག་རིང་པོ་ནི་མ་རེད་ཤག་ཤེད་ལེ་ཁོ་ར་འགྲམ་ཁོ་ར་དོ། རེད་དེ་སྦྱིན་བདག་དང་མ་བྱན་མེན་རེད་ཤག་ལེ། མེན་ཧི་རོ། ཡ་ད་གང་ལ་མི་མང་པོ་ཅིག་སླེབས་ས། ད་འོ་དེ་ཨོ་ཌར་རེ་ཌི་རེད་ཤག་སར་བི་སི་ཁོ་རང་རང་རེད་ཤག་མཚམས་མཚམས་ལ་སར་བི་སི་ང་ཆགས་རེད། ཨོ་ཁེ་དེ་ད། སར་བི་སི་དེ་རང་ད། སར་བི་སི་འདི་འདུག་བཞིན་བཏང་བྱས། རེད་རེད། འོ་འདི་ཡག་པོ་འདུག་དེ། འདི་རེད་ཤག་ཨན་ཌར་གྷ་རའུན་ཌི་ཌག་ལན་འདི་ནི་བཏང་ཤག་ར། མི་དགོས་མི་འདུག་ཡར་འགྲོ་ངེས། ངས་ནི་ངེད་ཀྱི་ཚྭ་དང་དེ་ཚོ་བླུག་གོ། ཨ་ནི་ང་ཚོས་ཝི་ཇིན་བེད་སྤྱོད་བཏང་གི་མེད་ད། ཨོ་དེ་པ་ལ་སི་པོའིན་ཊི། ཀོ་རི་ཨན་ཌར་ག་ཅིག་དྲི་མ་འགྲོ་ཞིག་བྱས་ན་ཞིམ་པོ་འགྲོ་ཞིག་ཨ་ནི་ཧྥི་རིཇ་གཙང་མ་བཞག་འོ་རེད། ཧྥི་རིཇ་གཙང་མ་གཙང་རྐྱང་རེད་ཤག་ལེན་ཆེ། ཨོ་ཁེ། ད་སུབ་འདུག་མོག་མོག་འགྲོ་སོང་། སུབ་འགྲོ་སོང་། ད་འདི་ཡག་པོ་འདུག་ཨ་ནི་ལགས་སོ། གྲང་ཚད་སྤྲད་ཡ་ཐག་དེ་རེད་ཡ། ཨ་ཧ། ཨ་ལས་གྲང་ཚད་ཡོད་རེད་འདི་མཉམ་དུ། མཉམ་དུ་གྲང་ཚད་ལ་ཕུག་གྲང་ཚད་ཡོད་རེད། ཨ་ཧ། ལ་ཕུག་ང་ཚོ་ཨ་ཅག་ཚོ་ཕྱི་ནང་འདི་མགྱོགས་པོ་འཕྲོ་བརླག་འགྲོ་གི་འདུག་ཡ། ཞིམ་མདོག་བཟོས་ཤིག་ཁོ་རང་རང་བཟོས་སྐྱོར་དུ་ད་ཡང་། ཨ་ནི་ང་ཚོ་འདི་ལ་བསྙལ་ནས་བཞག་གི་ཡ། བསྙལ་ནས་བཞག་འདི་ནེམ་ཤ་ད་སྒང་ལ་ཡང་སྐད་བཏང་བར་སྒོ་རྒྱབ་ལ་ཡིན། ཨ་ཧ། ཨོ་ཁེ། གཞན་པ་ཡང་ཡར་འགྲོ་ར། ཨོ། ད་ཅོ་མིན་ད་དངོས་གནས་ཁོ་ར་ཞིམ་མདོག་པོ་ཞུ་འདུག་ད་ཝེ། ཝའོ། ཀ་ལར་ཁོ་ར་ད་ད་མ་ད་འདི་བར་ཏི་ཤ་མེར་ད་འདི། རྣམ་རྒྱལ་ཆེད་དུ་ཡིན་པ། ཤ་མེ་བྲོ་བ་ཆེ་ལོ་འདུག་ད། ཉ་རྣམ་རྒྱལ་ལ་ད་ང་ནི་ཁོ་ཚོས་བརྗོད་འདུག་མ་རེད། ག་འདྲ་འདུག་ང་ལ་ལྟ་ཆོག་ང་ལ་ལྟ་ཆོག་ཚུར་འགུལ་སྐྱོད་བཏང་དང་ད་ལིང་ཀུ་ཅིག་ལོ། ཚུར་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 ཡིན་ན། ཀ་ལར་དང་བྲོ་བ་དང་ཚང་མ། བུ་མོ་མཛེས་མ་དེ་དེ། མོ་ཧི་ཏོ་ལ་ཡ་རེད། རྣམ་རྒྱལ་ལ་ཇིན་ཇར་ལེ་མོན་ཧ་ནི། ཀྱེ་ཇིན་ཇར་ལེ་མོན་ཧ་ནི་སྙིང་རྗེ་མོ་བྱོས་འདུག་དེ་ཇིན་ཇར་ལེ་མོན་ཧ་ནི་ཨ། རོ་གཅིག་བོར་འདུག་བ་ལ། ཨོ་ད་དེ་སྐུ། ངས་ཅི་ཇིན་ཇར་ལེ་མོན་ཧ་ནི། After long time, ginger lemon honey གི་བྲོ་བ་རང་འཇགས་ལས། ཞིམ་པོ་འདུག་ཡ་ད་ལས་རྣམ་རྒྱལ་གྱི་ཤ་མེད། གར་ད་ཇུས་ད། ཨོ་ཐུགས་རྗེ་ཆེ། ཝའོ། ད་དེ་མོག་ཙང་སྙིང་རྗེ་དྲགས་འདུག་12་འདུག་བཞི་འདུག་ཨ། ཉ་བ་ཨ་ལོ་གེ་ཡ་ཀྱ། ཀྱ་ད། བ་གཉིས་འདུག་ཀྱ་ད། ཨ་ལེ་གསུམ་འདུག་ཨ་ལེ་ལེ། 10་འདུག་10་10། ཨོ་ཁེ། དེ་ད་ད། ཞིམ་མདོག་ཞུ་ལུ་ཞུ། དེ། རྣམ་རྒྱལ་གྱི་ཕེ་ཝ་རི་ཊི་རེད། ག་བ་འགྲོ་ན། གུཌ། ངས་ད་མོག་མོག་ལེན་ད། ལག་པ་ཡིས་ལེན་རྣམ་རྒྱལ། མོག་མོག་ལེན་གི་དེ་ག་དུས་ལག་པ་ཡིས་ལེན་ཡ་རེད། ག་དུས་ནས་འདི་བྱས་ཡོད་མ་རེད། སྐར་མ་གཅིག་གོ། གར་འདུག་ནང་ལོགས་ལ། ཇ་གར་དང་མེ་ཅིང་འགྲོ་རྒྱུར་ལྗང་གུ་ལྗང་གུ་ཟ་འོ་ར། སུ་པན་པ་རྣམ་རྒྱལ་དེ་སུ་པན་ཟུར་ལ། སུ་པན་ནི་མོ། ནང་ལོགས་ལ་པེ་ཙེ་དང་དེ་འདུག་ག་ཇར། པེ་ཙེ། ཅིས། རེད་དེ། ཐེན་ཐུག་ཧང་སང་ཡ་ཞིམ་པོ་འདུག་ཐེན་ཐུག་ད་ར། Oh my god རེད་ཤི་ཐེན་ཐུག་ད། Sorry། ངས་ཁྱེད་ཚོ་ལ་མོག་མོག་གི་ཊེ་སི་ཊི་འདི་སྟོན་དགོས་བསམ་སོང་། My god, I'm getting fat day by day. ཁ་ཚོ། མི་ཞིམ་སྙིང་རྗེ་མོ་དེ་རེད། སུ་པན་ཆབ་ནི་ཅིག་འདི་ལ་འདི་ཞིམ་མདོག་གོ་སོང་། ཤ་མང་པོ་འདུག་ད་ནང་ལོགས། ཁ་རེ་འདི་བྲོ་བ་ལིང་མི་འདུག་སྣུམ་གོས། འདི་ནི་ཚ་ཚ་ཨ་རེད། ཨ་ཤི་སུབ་དུས། སུབ་དུས་མ་ག་ར། འདི་ཡ། སུ་པན་ནང་ལ་ཚ་ཏེས་ཉུང་ཉུང་། སུ་པན་ཞིམ་པོ་ཞིག་འདུག་གས། ཇི་ལྟར་གང་དང་། ང་ཡོད་ཞིག་ལྟ་ན། Continue with the མོག་མོག་མིན་པ་བྱས། Continue with my ཐུག་པ། And then མོག་མོག་ག་ལ་སྤྲད་ག་རེད། ཐེན་ཐུག་ཏུ་ཧང་སང་ཞིག་ གནམ་གྱི་ག་ཚོད་ལ་ཡང་མི་འདུག་ཁོ་རང་རང་ཉལ་སྐྱོ་ཞིག་མ་གོ་ད་ཞིམ་པོ་རེད། དེ་ཅང་སྙིང་རྗེ་དྲན། ད་དེ་ཟ་ཁང་ལ་དངོས་གནས་ཁོ་ར་མོག་མོག་ཞིམ་པོ་འདུག་ཨ་ནི་འདི་ཁ་ས་ཅོ་མིན་ནི་དངོས་གནས་ཞིམ་པོ་འདུག་ཝེ་ཇི་ཟ་ཡིན་ད་བཊ་ཤ་ཡོད་ག་འདྲ་ཡོད་མེད་ཧ་གོ་མེད་ར་ཡ། ཅོ་མིན་ད་ལྟ་ཤ་མེད་དེ་ལྟ་ན་ད་ཤ་ཡོད་ཞིམ་པོ་ཡོད་ས་རེད། ཨ་ནི་མོག་མོག་ཞིམ་པོ་འདུག་ཨ་ནི་འཐེན་ཐུག་གནང་བ་མང་ཤོས་ང་འཐེན་ཐུག་གནང་བ་འགྲོ་ས་ར། ཨ་ནི་མོ་ཧི་ཏོ་ཞིམ་པོ་བཟོས་ཤག་མོ་ཇི་ཏོ་དངོས་གནས་བར་ཞིམ་པོ་བཟོས་ཤག་དཀའ་ལས་ད་ཡོད་ཀྱག་ས་ཞིམ་པོ་ཡོད་སྲིད། ངས་ཚེ། ཨ་ནི་ཇིན་ཇར་ལེ་མོན་ཧ་ནི་ཊེསི་སྐོར་ལྟ་མི་ར་གནམ་གྱི་ལྟ་ས་དྲན་པ་བྱེད་ཤག་ང་ལ་ལ་སི་ར་ར། ཐིགས་པ་གཅིག་ར་ཞིག་བྲོ་བ་ལེན་བྱས་ཅོ་ཞིམ་པོ་འདུག་ལབ་ཅོ་འོ་དེ་འདྲ། ཨ་ཏ་རག་ཨ་ཏ་རག་ཞིམ་པོ་ས་ད་ཨ་ཏ་རག་ཟ་རེ་ཞིག་ཨོ་མ་ཡོ་རྣམ་རྒྱལ། ཨ་ཏ་རག་ཟ་ན་འོ་མིད་པ་ལ་ཡག་པོ་ར། ཡ་ཡ་ད། ཨ་ནི་ཚང་མ་ལོ་ལ་ཨ་ནི་སྟོན་གྱི་འདུག་བྱུང་། ཡ། ད་བཤད་ད་ལ་རྒྱ། ཨ་ནི་ཨ་ཅག་ཚེ་རིང་ལགས་དེ་རིང་ང་ཚོ་འདི་ལ་བོད་ཁ་བ་ཅན་གྱི་ཟ་ཁང་ནང་ཕེབས་པ་དེ་ཨ་ནི་འཚམས་འདྲི་གྲངས་མེད་ཞུ་གི་ཡོད། ཨ་ནི་ཨ་ཅག་ལགས་འདི་ལ་ཕེབས་པ་དེ་ཨ་ནི་ང་ཚོ་ཁ་བ་ཅན་གྱི་ཨ་ནི་སི་ཊཕ་ཡོངས་ནས་ཨ་ནི་ཨ་ཅག་ལགས་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་གནང་། མ་གཞི་ཁོ་ར་འདི་ར། ད་གོ་མྱོང་ར་ད་མཐོང་མ་མྱོང་ལབ་ཡ་ཅོ་ཡ་འོ་དེ་རེད་ཤི་ར། གཅིག་ལས་ར་ཡ་ཁ་བ་ཅན་ར་གོ་མྱོང་ད་མཐོང་མ་མྱོང་། དེ་རིང་ཐེངས་མ་དང་པོ་སླེབས་ཡིན་ར། དེ་ལ་དངོས་གནས་ཁོ་ར་སར་བིས་དཔེ་ཡག་དྲགས་འདུག་ཁ་ལག་ཡ་ཧང་སང་ཞིམ་པོ་འདུག་ར། ཨ་ནི་ཁ་ལག་ག་རེ་ག་རེ་ཟ་ཡིན་པ་ངས་ཁྱོད་རང་ཚོ་བི་ཌིའོ་ནང་སྟོན་གོ་ར། ཨ་ནི་ཁ་ལག་དེ་ཚོ་དངོས་གནས་ཁོ་ར་སྤུས་དག་པོ་གཙང་མ་ཞིམ་པོ་ཞུ་འདུག་པ་ལས་པོ་ཡིན་ཊི་ག་རེ་འདུག་ལབ་ན་སྙིང་རྗེ་དེ། ཁོ་རང་ལོ་དེ་འདྲའི་ཆུང་ཆུང་ཅིག་ར། ཨ་ནི་སོ་སོ་ཟ་ཁང་ཟིན་ར་དཀའ་ལས་དེ་འདྲའི་རྒྱག་གི་འདུག་ར། མ་བྱན་ཁོ་རང་རང་རེད་ཤག་མིན་གཙང་མ་ཁོ་རང་གཅིག་པུ་རེད་ཤག་འདི་རྒྱབ་རི་མོ་ཅིག་མཐོང་དང་། ཊེ་ལེན་ཊི་ཡོད་རེད་ལབ་ཀྱི། འདི་ག་ཅིག་ཟ་ཁང་གི་ནང་ལོགས་རི་མོ་བྲིས་རྒྱུ་ཚང་མ་ཁོ་རང་རང་གིས་བྲིས་རྒྱུ་རེད། འདི་ཁོ་གི་མཚན་རྟགས། 2024་བཟོས་ཤག་བ་སྤྱི་ཟླ་8་པ་ཏ་རིག་2་ལ། ཨ་ནི། བོད་པ་མང་ལོས་འགྲོ་སླེབས་ཀྱི་འདུག་དེ་ལ། ལ་ད་ང་ཚོ་ཟ་ཁང་སྒོ་ཕྱེ་ནས་ད་ལྟ་བར་དུ་ད་མང་ཆེ་རྒྱབ་སྐྱོར་གནང་མཁན་ཚང་མ་བོད་པ་རེད། ཨ་ནི་ཨིན་ཇི་དེ་ཚོ་འགྲོ་ཕྱིན་ན་ཟ་ཁང་གསར་པ་ཞིག་སྒོ་ཕྱེ་དུས་ནང་ལོགས་འཛུལ་མི་འདུག་ཁོ་ཚོ་དེ་ཁ་ལག་ག་འགྲོ་ཞིག་སྤྲད་ཀྱི་ན་ཧ་གོ་མེད་ཟེར་ཁོ་ཚོ་ཡ། དེ་ནས་དེ་འདྲ་ཡོད་དུས་ཚང་མ་ཨ་ནི་བོད་པ་ཚང་མ་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་གིས་ཨ་ནི་ང་རང་ཚོ་གི་བོད་ཟས་དེ་ཧ་གོ་གི་ཡོད་ཙང་། དེ་ཁ་ལ་ཨ་ནི་ཕྱོགས་གཅིག་ནས་ང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཕྱོགས་གཉིས་པ་ནས་ཨ་ནི་ང་ཚོ་གི་བོད་ཟས་དེ་ཨ་ནི་གང་མང་མང་ཟ་རོགས་གནང་། ང་ཚོ་གི་ནས་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཁྱོད་ཚོ་ལ་ཞབས་ཕྱི་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ག་ལ་ཡིན་ལབ་ན་ཨ་ནི་ཨ་ཅག་གཅིག་ལབ་སོང་ང་ལ། ཁི་ཆིན་ནང་ལས་ཀ་ཅིག་བཏང་དེ་ཡོད། འདི་ད་ལྟ་ལས་ཀ་ག་རེ་བྱས་ནས་ད་ངས་འདི་གི་མེ་སེ་ཇི་ཅིག་ང་ཚོ་སྤུན་ཟླ་ཡོངས་ལ་ཅིག་བཞག་དགོས་བསམ་སོང་ཡ། འདི་ག་འདྲ་འགྲོ་ཞིག་རེད་ལབ་ན། སོ་སོ་ལས་ཀ་ག་རེ་ལས་བྱས་ནས་དེ་ལ་དབྱིངས་འགྲོ་ཞུས་ནས་ཅིག་ཡོད། ཨ་ནི་སོ་སོ་གི་ཅིག་ཊེ་ནིང་ལེན་གི་ཡོད་སོ་སོ་འགྲོ་ད་དེ་འདྲ་བྱས་པ་ཡིན་ན་ཡོད། ང་ཚོ་གི་དཔེ་ལྟར། ག་རེ་ལྕགས་ལ་འཇོམས་བྱེད་འཐེན་ན་མེ་ལོང་དང་ཡོད། རྡོ་ལ་ཕྱི་བདར་བཏང་ན་ནོར་བུ། དེ་ནང་བཞིན་མི་ལ་ཡོད། སྦྱོང་བརྡར་མང་པོ་སྤྲད་པ་ན་མི་དེ་ཡང་། མེ་ཤིང་མཉམ་དུ་བསྡུར་བ་ཡིན་ན་མི་དེ་མགྱོགས་པ་ཞིག་ཡོད། ཨ་འདྲས་བྱ་ཡ་ཞིག་འདུག་ཞུ་ཡ་ར་ནི་ང་ཆ་ལ་ཡིན་མེད་དེ། ཆ་འདུག་གོ་ད་ཅི་ང་མར་ཐབ་ཚང་ནང་འགྲོ་དུས་སྣོད་ཆས་སྤྲོད་སྟོང་ནང་འདུག་ར་ཡ། ཨ་ནི་ཀ་སི་ཊ་མར་ཡོད་ཡོད་ལས་ས་དེ་དུས་ང་མགྱོགས་པོ་མགྱོགས་འགྲོ་དགོས་ཐུག་ད་ད་ལྟ་ང་ཚོ་དགོང་དག་རྐང་སྟེང་ནས་བི་ཌིའོ་འདི་བཟོ་ཡ་ཆེད་དུ་དགོང་དག་བར་དུ་སྒུག་ར་ཡ། ག་ཅི་ནས་ཀོ་ལ་གཅིག་སླེབས་སླེབས་པ་དེ་སླེབས་སླེབས་པ། དེའི་གུ་རུབ་མི་དྲུག་སླེབས་འོང་གི་འདུག་མ་གི་ལ་བཞི་སླེབས་གསུམ། ཨེ་འདྲ་སླེབས་སླེབས་པ་དེ་སོ་གུ་རུབ་དཔེ་མང་པོ་ར། ཨ་ནི་ང་ཚོ་ལམ་ཁ་བཀག་དེ་ནས་འོང་མི་འདུག་ང་ཚོ་ཏི་སི་ང་ཕྱི་ལོགས་འཆམ་འཆམ་འགྲོ་བ་རྣམས་ཀྱིས་ང་ནི། སྒོ་ནས་ལེན་ད་ཡང་མི་ཅན་ཅར་ཤི། Oh my god ཁོ་ར་གཅིག་པུ་གཅིག་ར་ཧེན་ཌལ་བྱེད་འདུག་ཚང་མ་ར། འདི་ཧང་སང་ཡང་དངོས་གནས་ཁོ་ར། རྒྱབ་སྐྱོར་ཡོད་ལ་ཡ་ཅང་དངོས་གནས་ཁོ་ར་ཡག་པོ་དཔེ་འདུག་དཔེ་དགའ་བོ་བྱུང་སོང་། ཨ་ནི་ལོ་ཆུང་ཆུང་དེ་འདྲས་ཀྱི་འདི་བྱེད་གོ་ར། བུ་སོ། ཡ་ད་དགོང་དག་ཡིན་འདུག་ཨ་ནི་ཨིན་ཇི་མང་པོ་སླེབས་སོང་ཁོ་ལ། ད་ཅི་ཚོ་ཚོ་དགེ་བ་པོ་ད་བོད་པ་ལས་ར། ཞོགས་ཀས་མང་ད་ཨིན་ཇི་ལས་དུ་ཚོ་རེད་ཤག་ད་ཕ་ཆོས་ལ་ཨིན་ཇི་མང་པོ་འདུག་ཤག་ར། ཨ་ནི་འདི་ཆོས་ལ་ཨིན་ཇི་ལས་ས། ད་ཁོ་ཀ་ལའིན་ལེན་བྱེད་ར། ཨ་ནི་ག་ལ་ཡ་རེད་ན་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ར་པེ་རིས་ཀྱི་མི་མང་འདི་ཚོ་ར་ད་ལྟ་བར་དུ་ཁོ་ལ་རྒྱབ་སྐྱོར་བྱེད་ཤིག་ར་ཐུགས་རྗེ་གནང་ར། དོན་ཐོག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་སླེབས་མྱོང་མེད་ན་ཚར་གཅིག་སླེབས་བྱེད་ད་ར། ཚར་གཅིག་སླེབས་ནས་ཨ་ནི་ཟ་ནས་ལྟ་ད་ཞིམ་པོ་འདུག་ན་ཚར་གཉིས་པ་ཡིན་པ་བྱེད་ར། ཨ་ནི་མི་ལ་ཕར་ཚུར་ཁྱབ་བསྒྲགས་བྱེད་ཆོག་པ་བྱེད་ར་གཅིག་གིས་གཅིག་ལ་ར། ང་ཚོ་རྒྱ་མི་ཟ་ཁང་ལ་ཁ་ལག་ཟ་བ་ལ་ད་བོད་རིགས་སྤུན་ཟླ་གཅིག་གིས་གཅིག་ལ་སཔོར་ཊི་བྱེད་ན་ཡག་པོ་འདུག་ཨ། ཨ་ནི། ད་ཁོ་རྩ་ལ་སླེབས་ཡིན་ན་ནི་ཚང་མ་འདུག་ད་ཨི་ཝན་པ་ནི་པུ་རི་འདུག་ད་པ་ནི་པུ་རི་ཡོད་ལ། ལ་ཡོད་ར་ཡོད། པ་ནི་པུ་རི་འདུག་ད་ནི་ཅཱཊ་མ་ས་ལ་ག་རེ་ཝའི་ཝའི་ཅཱཊ་ཚང་མ་འདུག་ད། གོང་ཡན་དེ་ཆེན་པོ་འགྲོ་མ་རེད་ཆུང་ཆུང་པི་མ་འབྲིང་འབྲིང་ཏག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 ་ཅིག་ཡོད། ཟ་བའི་པ་ཡི་ཏག་ཏག་རེད་ཤག་ཨོ་ཁེ། ཡ་ཨ་ནི་གཞན་པ་ག་ལ་ཡོད། ཨ་ནི་ཚང་མ་ལོ་ལོ་གསར་པ་ལ། ཨ་ནི་དེ་རིང་ཉིན་མོ་འདི་ཨ་ནི་2025་གི་ཨ་ནི་ད་ལྟ་ང་ཚོ་དགོང་དག་ཚན་ཆུ་ཚོད་10་དང་སྐར་མ་7་རེད་ཤག་ཨ་ནི་བདུན་མདུན་ལམ་ཡག་པའི་གི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། ཡ་ཡ་ཨ་ནི་བྱེད་ཆོག་པ་བྱེད། ཡ་དེ་ད།